བར་ཁམས་འཕོ་འགྱུར་གླིང་གི་ད་ཚོགས་མི་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ངས་དེ་བ་ལ་དེ་ནས་ས་བཀྲ་ཅིག་བཀོད་བཞག་ཡོད། ད་སྤྱི་བཏང་གི་ང་རང་ཚོ་དམག་འཁྲུག་ཟེར་ཡ་དེ་གི་ལོ་རྒྱུས་དང་ཡང་ན་དེ་གི་སྐོར་ལ་ཧ་ཅང་གི་གལ་ཆེ་ཡ་དེ་ས་བཀྲ་དེ་ཆགས་ཀྱི་ཡོད་རེད། ལོ་རྒྱུས་ཟེར་ཡ་དེ་ལ་ཧ་ཅང་གི་གལ་ཆེ་ཤོས་དེ་ལོ་ཚིགས་དེ་ཆགས་ཀྱི་ཡོད་རེད། མངའ་ཐང་འཕོ་འགྱུར། ད་དེ་འདྲའི་གི་ཅིག་མངའ་ཐང་བརྐྱང་བསྐུམ་ལ་སོགས་པ་གི་ད་ཅིག་རྒྱལ་ཁབ་ཅིག་གི་ཆབ་སྲིད་དེ་འདྲའི་གི་ལོ་རྒྱུས་ལ་དེ་ནི་ཡོད་ན་མེད་ན་འདྲ་བོ་དེ། ཆུ་གི་འབབ་རྒྱུད་དང་རི་གི་རི་རྒྱུད་དེ་ཧ་གོ་དགོས་ཡོད་རེད། མདོར་ན་ཆ་ཚང་བའི་གི་ལོ་རྒྱུས་ཅིག་ཤེས་དགོས་ན། དེ་ནི་ས་བཀྲ་དང་ལོ་ཚིགས་དང་། རི་ཆེ་ཤོས་ཀྱི་ད་རི་རྒྱུད་དེ་ཚོ་དང་། དེ་ནས་ཆུ་ཆེ་ཤོས་དག་གི་འབབ་རྒྱུད་དེ་ག་རེ་ཡིན་པ་རེད་བ། ཆུ་གི་འབབ་རྒྱུད་དེ་གང་གང་ལ་འབབ་ཀྱི་ཡོད། ད་དེ་སོང་སྟེ་ཆེས་ཧ་ཅང་གི་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་མེད་པའི་གི་ལོ་རྒྱུས་སྤྱི་ཡོངས་ལ་ལྟ་ཉིན་དེ། དེ་མུན་ནག་མདའ་འཕེན། བྲམ་ཟེ་ཆོས་ལུགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ལོ་རྒྱུས་ཀྱི་བཟོ་འདྲ་ཅིག་ལྟ་ལྟ་གི་ཡོད་རེད། བྱུང་རིམ་འདྲ་ཅིག་ལྟ་ལྟ་གི་ཡོད་རེད། ག་རེ་ཡིན་ན་ཅིག་ལྟ་གི་ཡོད་རེད་དེ། ལྟ་བསྡད་པའི་གི་སྐབས་ལ་ནི་ཏོག་ཙམ་ཅིག་ཤེས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ནས་དེ་ཕར་བཞག་ཚར་དུས། དེ་ནས་ལོ་ཚིགས་བཤད་ཡ་ཡོད་མ་རེད། ས་ཁོངས་བཤད་ཡ་ཡོད་མ། དེ་ནས་ཅིག་དེ་དུས་ཅིག་བལྟས་པ་ཡིན་ཟེར་ཡ་འདྲ་ཅིག་མ་གཏོགས་གི་ལག་ནང་ནས་བཟུང་རྒྱུ་འདྲ་ཁྱོན་ནས་མེད་འཇོག་ཨོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཚར་དུས་ད་དེ་སོང་ད་ཧ་ཅང་གི་གལ་ཆེན་པོ་ཅིག་ད་དེའི་ནང་ནས་ད་རེས་ཅིག་ད་དམག་འཁྲུག་དང་དེ་འདྲའི་གི་ལོ་རྒྱུས་ཅིག་བཤད་ཀྱི་ཡོད་དུས་ད་ས་བཀྲ་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་ཨོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ས་བཀྲ་དེ་ད་ལྟ་གི་ཅིག་བོད་གི་ད་ས་ལ་ཅིག་ག་འདྲ་ག་འདྲ་ཡོད་པ། ལུང་པ་ག་འདྲ་ག་འདྲ་ཡོད་པ་དེ་ཡང་ད་ལྟ་ད་སྲུང་སྐར་ས་བཀྲ་གི་ད་པར་ཡོད་རེད་བ། ང་རང་ཚོ་འདི་ད་ཀྲུང་གོ་གི་དྲ་བ་འདི་百度ཟེར་གི་འདུག་བ། རྒྱ་འདུས་འདི་ཚོ་གི་ཅིག་སྲུང་སྐར་དྲ་བ་ནང་ལ་ལྟ་དུས་ད་ཆོག་ཆོག་འདྲ་བོ་ཅིག་དེ་འདྲ་མཐོང་གི་ཡོད་རེད། དེ་མཐོང་བ་གཞི་བཞག་བྱས་ནས་བྲིས་པ་ཡིན་ཟེར་ཡ་ཅིག་འོ་ད་དེ་དྲི་ཉིན་གི་དེ་འདྲ་གསུང་གི་འདུག་དེ་ནས་ད་ད་ལྟ་གི་བོད་གི་ས་དེ་བོད་ཨ་འཕན་རྒྱལ་གི་དུས་ལ་ད་གཙོ་བོ་དེ་བ་བསྡད་ཀྱི་ཡོད་རེད། དེ་རྨང་གཞི་བྱས་ནས་དེ་ནས་བོད་ཨ་འཕན་རྒྱལ་ད་ད་ལྟ་དོན་ཡོད་རྒྱལ་གི་ཕ་གི་དུས་ལ་དེ་ནས་ཏོག་ཙམ་དེ་གཡས་གཡོན་གི་ས་གནས་ཡོད་གནས་ལ་ཕར་རྐང་པ་བརྐྱངས་ནས་བརྐྱངས་ས་ཆེ་ཡ་དེ་བྲག་གཡབ་གི་སོགས་ལ་མར་བརྐྱངས་བསྡད་པ། དེ་འདྲའི་ཅིག་ཡོད་རེད། དེ་མཁའ་འགྲོ་གི་རྣམ་ཐར་ནང་ལོགས་ལ་དེ་ས་མིང་མང་པོ་གཏོང་གི་རེད། དེ་ས་མིང་འདོན་ཡ་དེ་གའི་ནང་ལོགས་ཀྱི་བརྒྱ་ཆ་ཕྱེད་ཀ་དེ་བྲག་གཡབ་གི་ཕྱོགས་མར་རེད་དེ་ཡོད་རེད། བོད་རྒྱལ་པོ་ད་འདི་དུས་འདི་བ་བསྡད་ཤག་འདི་ནས་འདི་བ་བསྡད་ཤག་དབྱར་དུས་འདི་བ་བསྡད་ཤག་དགུན་དུས་འདི་བ་བསྡད་ཤག་ཟེར་ཡ་གི་ད་དེ་ལོ་རྒྱུས་ཅིག་ཡོད་རེད་བ། འོ་དེའི་ནང་ལོགས་ཀྱི་བརྒྱ་ཆ་ཕྱེད་ཀ་དེ་བྲག་གཡབ་གི་ཕྱོགས་དེ་གཏོང་བསྡད་ཀྱི་རེད། དེ་སྤྱི་བཏང་གི་བོད་རྒྱལ་པོ་དེ་ད་འབྲོག་པའི་གི་ཅིག་དེ་འདྲའི་གི་ད་རྒྱལ་ཚང་ཅིག་རེད་བ། འབྲོག་པའི་གི་རྒྱལ་ཚང་དེ་ཚོ་ལ་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་དུས། དབྱར་ཁ་ཡུལ་ལུང་འདི་དང་འདི་ལ་འགྲོ་ནས་ཨ་ནི་ཁྲིམས་དང་སྒྲིག་ལམ་ད་ཅིག་བཅའ་ཁྲིམས་ལེན་ལུགས། ག་འདྲ་བྱེད་དགོས་ནི་དེའི་ལས་ཀ་ནི་འགྲོ། དེ་ནས་དགུན་ཁ་ཡང་ཡུལ་ལུང་གཞན་ཅིག་ལ་འགྲོ་ནས་ཡང་དེ་ཚོ་ལ་ཅིག་ད་རང་གི་དབང་ཤུགས་ཀྱི་བྱ་བ་ག་རེ་སྒྲུབ་དགོས་ནི་དེ་འདྲའི་ཅིག་སྒྲུབ་ནས། ཁོ་འབྲོག་པ་ཟེར་ཡ་དེ་རོ་སྤོབས་ཤུགས་ཅིག་དེ་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གི་དཔེ་མཚོན་ཆེ་ཤོས་འདྲ་བོ་དེ་ང་རང་ཚོ་ད་ལྟ། དེ་ནས་འཛམ་གླིང་ན་མིང་དུ་གྲགས་པའི་གི་ཇིང་གིར་ཧན་ཟེར་ཡ་སོག་པོའི་རྒྱལ་པོ་ཁོ་ཕལ་ཆེར་ད་ཨེ་ཤེ་ཡ་གི་ས་ཁུལ་མང་ཆེ་ཤོས་ད་རྒྱལ་ཁབ་ཕལ་ཆེར་ད་ལྟའི་གི་ཆ་ནས་བརྩིས་པ་ཡིན་ན་20 རྩ་གྲངས་ཙམ་ལ་ཕལ་ཆེར་ཁོས་དམག་རྒྱབ་དེ་གི་བྱེད་མྱོང་ཡོད་རེད། དེ་ནས་ཕ་ད་ལྟ་ར་ཤི་ཡ་ད་ཨོ་ལོ་སོ་ཟེར་གི་འདུག་བ། འདི་གི་ས་ཁུལ་ལ་ཡང་ཕར་བརྒྱབ་ཡོད་རེད། དེ་བཞིན་དུ་ཨེ་ཤེ་ཡ་ཤར་ལྷོ་གི་ས་ཁུལ་རྒྱ་གར་ལ་དེ་འདྲ་བཏབ་ཡོད་རེད། ཡིན་ན་ཡང་ཁོ་རོ་སྤོབས་ཤུགས་དེ་བྱས་བསྡད་ཀྱི་ཡོད་དུས་ཁོའི་རྗེས་དེ་ཤུགས་ཆེན་པོ་ད་འདི་བ་འདི་འདྲའི་བྱས་ཨ་ནི། ཁོ་གི་ཅིག་ལོ་རྒྱུས་ཀྱི་ད་ལག་རྗེས་ཟེར་ན་ཡང་མི་འདུག་ད་ལྟ་མིག་གིས་མཐོང་བསྡད་ཡ་འདི་འདྲའི་ཡོད་རེད་ཟེར་ཡ། དེ་འདྲའི་ཉུང་ཉུང་ནང་གི་ཉུང་ཉུང་། ཤུགས་ཆེན་པོ་རེད། དེ་མ་དགོས་ཁོ་རང་གི་ད་གང་ལྟར་སྐུ་ཕུང་དེ་ཡང་ད་ལྟ་ག་ཡོད་གང་ཡོད་མི་ཤེས་བསྡད་ཡག་གི་ཚུལ་འདྲ་བོ་ཅིག་འོ་དུ་སི་ཆགས་བསྡད་ཡོད་རེད། དེ་འབྲོག་པ་གི་ཁོ་ད་དགྲ་བོ་ལ་བརྟེན་ནས་འགྲོ་བསྡད་ཡག་གི་རྒྱལ་པོ་དང་ད་གང་ལྟར་སྲིད་འཛིན་ཟེར་ན་ཡང་མི་འདུག་དབང་སྒྱུར་མཁན་དེ་ཚོ་གང་ག་གི་ཁྱད་ཆོས་འདྲ་བོ་ཅིག་རེད། དེ་ཡིན་དུས་བེ་རི་རྒྱལ་པོ་ཡང་ཁོ་དེ་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་རེད། དེ་ཡིན་དུས། དང་པོ་ཅིག་ཨ་འཕན་རྒྱལ་གྱི་ད་མི་ཚེ་གི་ད་སྨད་ཟེར་གི་རེད་བ། འོ་དེ་འདྲའི་གི་སྐབས་ལ་དུང་བསྡད་ཡག་གི་ས་མང་ཆེ་ཤོས་དེ། ད་ལྟ་བེ་རི་གི་ས་དེ་དང་། དེ་ནས་མདོ་རུ་ཟེར་ཡ་དང་། དེ་ནས་རྒྱལ་མོ་གདོང་ཟེར་ཡ་དང་། ར་ལ་བཞི་མདོ་ཟེར་ཡ་དང་། ཟམ་འདུས་ཟེར་ཡ། དེ་ཚོ་དུང་རེད། དེ་ཚོ་དབྱར་ཁ་འདི་བ་འདི་ཟམ་འདུས་ལ་ཡིན་ན་ཤུགས་ཆེན་པོ་དེ་འདྲའི་དགུན་ཁ་མང་པོ་བསྡད་ས་དེ་འདྲའི་ཞིག་ཡོད་རེད། དེ་གའི་དེ་བྲག་གཡབ་ཀྱི་ས་ཆ་ལ་འོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་བེ་རི་རྒྱལ་པོ་གི་ཅིག་ཚེ་ག་རེ་ཟེར་གི་རེད། ཁོ་ད་ཁོ་རང་གི་སྟོད་ལ་འོ་ས་ཁུལ་དེ་ཚོའི་ཙམ་ཅིག་ལ་དབང་སྒྱུར་བྱེད་འགྲོ་གི་ཡོད་རེད། དེ་ནས་ཁོའི་སྲིད་དབང་བཟུང་ནས་དེ་རིམ་པས་རིམ་པས་ཀྱི་ད་གང་ལྟར་ཁོ་གང་ལྟར་ཟེར། ད་དེ་བྱེད་ཀྱི་ཡོད་རེད། བཙན་འཛུལ་བྱེད་ཀྱི་ཡོད་རེད་བ། ད་ཁོའི་དམག་འཁྲུག་མང་ཆེ་ཤོས་ཁོ་དྲང་བདེན་དང་དེ་འདྲའི་མིན་པ་གི་ཨེ་རེད། ད་ལས་འབྲས་ཟེར་ན་ཡང་མི་འདུག་དེ་འདྲའི་ལས་འགལ་སོང་འཇུག་གི། ད་བཙན་འཛུལ་ཟེར་ཡ་དེ་གི་དམག་འཁྲུག་ད་དེ་འདྲའི་གི་ཆགས་ཀྱི་ཡོད་དུས་དེ་ནས་ཁོ་ཅིག་ཆབ་མདོ་དེ་ནས་བྲག་གཡབ་སྡེ་དགེ་འདི་རི་བོ་ཆེ་དེ་ནས། དགེ་རྒྱས་ནང་ཆེན་ལ་སོགས་པ་ད་དེ་འདྲའི་ཁོ་མར་རྐང་པ་མི་རྐྱང་མི་རྐྱང་མི་རྐྱང་བྱས་ནས་འདི་དེ་འདྲའི་བྱས་ནས་གང་ལྟར་དམག་འཁྲུག་རྐྱང་རྐྱང་བརྒྱབ་ནས་འོ་ད་ས་ཆ་བཅོམ་བཞག་པ་དེ་འདྲའི་ཁོ་རང་གི་དུས་སྐབས་དེ་ལ་འོ་དེ་འདྲའི་ཅིག་རེད་ཟེར། ད་དུས་བབ་དེ་ཁོ་རང་གི་ཅིག་ས་བཀྲ་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་གི་ཅིག་ལྟེ་བའི་གི་རྒྱལ་ས་གི་ཚུལ་འདྲ་བོ་དེ་ད་ད་ལྟ་བེ་རི་ཟེར་ཡ་ཡོད་བསྡད་ས་དེ་ལ་འོ་འདུག་སེ་བྱས་ནས་འཁེལ་བསྡད་ཀྱི་ཡོད་རེད། ད་ངས་དེ་བ་ལས་གང་ལྟར་དེ་ས་བཀྲ་ཅིག་བཏང་བཞག་ཡོད་དེ། ད་ལྟའི་གི་ད་བེ་རི་གི་ཕྱོགས་ཕྱོགས་ད་གང་ལྟར་སྲུང་སྐར་ས་བཀྲ་ལ་དཔེ་བལྟས་ནས་བྲིས་བཞག་འཇོག་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟའི་གི་བེ་རི་གི་ས་ཆ་དེ་ལ། དེ་སྤྱི་བཏང་གི་ས་འཁོར་ཆུ་བརྒྱད་ཟེར་ནས། ས་ཡི་ས་འཁོར་དེ་ལ་ལུང་པ་བརྒྱད། དེ་ལས་བབས་པའི་གི་ཆུ་བརྒྱད། དེའི་ནང་ལ་ཡོད་རྒྱུ་གི་གཞི་བདག་དེའུ་ཟེར་གི་རེད་བ། འོ་དེ་བརྒྱད་ཟེར་དེ་འདྲས་བྱས་ནས་དེ་ནས་ས་འཁོར་བརྒྱད་ཆུ་བརྒྱད་དེའུ་བརྒྱད་ཟེར་དེ་བརྩི་གི་རེད། དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཅིག་ག་རེ་ཟེར་གི་རེད། ས་བཟང་གི་གོང་བ་གང་ག་བླངས་སོང་བ་ཡིན་ཟེར་ཡ་འདྲ་བོ་ཅིག་བཤད་གི་ཡོད་རེད། ས་ཅིག་ཡག་ཤོས་ཐམས་ཅད་ཀྱི་གོང་ཚད་ཀྱིས་དེ་ད་བདག་དེ་ཡོད་ཟེར་ཡ་འདྲ་ཅིག་དེ་འདྲ་བཤད་གི་རེད། ད་དེ་ཅིག་བྱས་ན་འདྲ་བོ་རེད་ཅིག་ཡོད་རེད། ག་རེ་རེད་ཟེར་དུས། ས་འཁོར་བརྒྱད་ཀྱི་ནང་གི་ལུང་པ་གཉིས་དེ། དེ་ནས་བྱང་ནས། དེ་ནས་ནུབ་ལ། འོ། ཤར་ནས་ནུབ་ལ་ཏོག་ཙམ་ཁ་དེ་བསྡད་པ་གཅིག་དང་། དེ་ལ་ང་ལུང་གཞུང་ཟེར་ཡ་གཅིག་དང་གྲོ་གཞུང་ཟེར་ཡ་གཅིག་ཡོད་རེད། དེའི་ཆུ་དེ། དེ་ནས་ཐད་ཀར་ཆབ་མདོའི་རྫ་ཆུ་ནང་ལོགས་ལ་འདྲེས་ནས་འོ་འདུག་སེ་འབབ་ཀྱི་ཡོད་རེད། དེ་ནས་ལུང་པ་ལྷོ་ལ་ཁ་ཕྱོགས་བསྡད་ཡ་རྫོགས་གི་མ་རེད། ད་དེ་འདྲའི་གི་ས་ཆ་དེ་ལ། དེ་ནས་ཀ་ཟེར་ཡ་གཅིག་དང་འགའ་ཟེར་ཡ་གཅིག་སྡོམ་ཟེར་ཡ་གཅིག་དེ་ལ་ཚུར་སྡོམ་འདི་ཀ་འགའ་སྡོམ་གསུམ་ཟེར་ཡ་གཅིག་རེད། འོ་དེ་ལུང་པ་དེ་གསུམ་གི་དེ་ནས་ཆུ་དེ་ཐད་ཀར་བྲག་གཡབ་ནང་ལ་མར་བབས་ནས་བྲག་གཡབ་བླ་ཆུ་ཟེར་ཡ་དེ་ལ་འོ་འདུག་སེ་ཅིག་འདྲེས་འགྲོ་གི་རེད། དེ་ནས་ལུང་པ་གསུམ་དེ་ནུབ་ནས་ཤར་ལ་ཕར་ཁ་གཏད་དེ། དེ་ནས་ཡོད་པ་དང་། ད་དེ་ལས་ཀྱི་ཆུ་དེ་ཐད་ཀར་དེ་ནས་མར་ཨ་ནི་སྡེ་དགེ་དང་འདི་འདྲའི་རྒྱུག་ནས་མར་སྡེ་དགེ་འབྲི་ཆུ་ནང་འདྲེས་ནས། འོ་དེ་འདྲའི་ཅིག་བབས་འགྲོ་གི་ཡོད་དུས། འོ་ལུང་པ་དེ་གསུམ་ལ། དེ་ནས་རྔམ་ཆེན་རྔམ་ཆུང་སྐྱོར་ཆུང་ཟེར། འོ་འདུག་སེ་ཅིག་ལུང་པ་དེ་འདྲའི་ཅིག་ཡོད་རེད། ད་དེ་གི་ད་ལྟ་གི་ཅིག་ཕྱི་ཚིག་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནས་ནུབ་ནས་བྱང་ལ་ཏོག་ཙམ་ཕར་ཐག་རིང་གི་ཡོད་པ། དེ་ལ་ཕལ་ཆེར་ཀུང་ལི་ད་ལྟ་ལེ་བར་འདྲ་བོ་དེ་བརྩིས་པ་ཡིན་ན། 55 ནས་60བར་དུ་མེད་འགྲོ་བསམ་བསམ་བྱས། དེ་ནས་བྱང་ནས་ལྷོ་ལ་ཕར་ཏོག་ཙམ་ཐག་ཐུང་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ལ་དེ་ནས་50བཟུང་གི་ཡོད་ན་མེད་ན། འོ་ད་དེ་འདྲའི་འདྲ་བོ་ཅིག་ས་གི་རྒྱ་ཆུང་དང་། དེ་ནས་ད་ལྟའི་སྲིད་འཛིན་ས་ཁོངས་རེ་བྱས་པ་ཡིན་ན། དེ་ནས་ཆབ་མདོ་གྲོང་ཁྱེར་གྱི་ཁོངས་སུ་གཏོགས་པ། ཆབ་མདོ་གྲོང་ཁྱེར་ནས་དེ་ནས་རྒྱ་ནག་ལ་མར་འགྲོ་ས་གི་ལམ། དེ་ནས་387གྱི་རྒྱ་ལམ་དུ་བརྒྱུད་ན། དེ་ནས་ལེ་བར་འདྲ་བོ་དེ་120འདྲ་བོ་ཅིག་བརྒྱུད་ན་དེ་ནས་དེ་ཐུག་གི་རེད། མཚོ་སྨད་འདྲ་བོ་དེ་ཧེ་པ་ཟེར་ཡ་དེ་ཡ་བརྩི་འོང་དུས། སྤྱི་བཏང་བྱས་ན་4000ནས་4500བར་ལ། འོ་ད་དེ་འདྲའི་མཐོ་དམན་ཅིག་ཡིན་པ་ས་དེ་འདྲའི་ཅིག་རེད། དེ་ནས་ད་འདི་ལས་ཕར་འཕྲོས་ཏེ་དེ་ནས་བལ་གྱི་མི་རྒྱུད་དེ་ནམ་དུས་བྱུང་བ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་འདི་ལས་འཕྲོས་ཏེ་བཤད་དགོས་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲའི་མང་པོ་ཅིག་བཤད་དྲགས་ན་ཡང་རྩ་བའི་གི་བཤད་རྒྱུ་གི་ནང་དོན་དེ་མར་འགྲིབ་འགྲོ་ཡ་འདྲ་བོ་དེ་འདྲའི་གི་སྐྱོན་ཆ་ཡང་ཡོང་གི་ཡོད་དུས། ད་འདི་བ་ལ་སྐབས་འདི་བ་ལ་ཅིག་མདོར་བསྡུས་འདྲ་བོ་ཅིག་བཤད་ནས་དེ་ཆོག་པ་བྱེད། བལ་རི་ཟེར་ཡ་འདི་རུས་མིང་ཅིག་ཡིན་པ་བྱེད། རུས་མིང་དེ་བོད་ཀྱི་མིའུ་གདུང་དྲུག་ཟེར་ཡ་དེའི་གི་ནང་ལོགས་ལ་ཕར་ཅིག་བསྡུས་པ་ཡིན་ན། ལྡོང་ཟེར་ཡ་དེའི་ནང་ལ་གཏོགས་ཀྱི་ཡོད་རེད། ལྡོང་། ལྡོང་ལ་དཀར་ནག་ཁྲ་གསུམ་ཟེར་ཡ་ཅིག་འཇོག་གི་ཡོད་པའི་ནང་ནས། དེ་ནས་འདི་རྒྱལ་སྤྱིའི་གི་ཅིག་ད་ལོ་རྒྱུས་འདི་ཚོ་མང་པོ་ནང་ལ་སྨུག་པོ་ལྡོང་གི་འཇོག་སྟངས་ཡིན་ཟེར་ལབ་བྱས་ཡོད་རེད། སྨུག་པོ་ལྡོང་། དེ་ནས་དུས་རྒྱུན་གྱི་ཅིག་བཤད་སྒྲོས་ཀྱི་ནང་ལ་འདི་བལ་རི་འདི་བལ་རི་ལྷ་ལྡོང་དཀར་པོ་ཟེར། ད་ཟེར་རྒྱུ་དེ་ཅིག་བལ་རི་ལྷ་སྡེ་དཀར་པོ་འདྲ་ཅིག་ཟེར་བསྡད་ཀྱི་རེད། དུས་རྒྱུན་ཁ་སྲོལ་ནང་ལ་ཡིན་ན་ཡང་དེ་ཡིན་རྒྱུ་དེ་བལ་རི་ལྷ་ལྡོང་དཀར་པོ་ཟེར་ཡ་དེ་རེད། དེ་ཡིན་ན་ཨ་ནི་ལྡོང་དཀར་པོ་ཟེར་ཡ་དེ་གི་ཁོངས་སུ་གཏོགས་ཀྱི་ཡོད་རེད། གང་ལྟར་ད་ཅིག་ལྡོང་རིགས་ཀྱི་ནང་ནས་ལྡོང་དཀར་པོ་དེ། འདི་ཆབ་མདོའི་ཡིག་ཚང་གི་ནང་ལ་ཕལ་ཆེར་འདི་ཐེབས་སོང་འདྲ་བོ་ཅིག་ཏོག་ཙམ་བྱས་ཡོད་བསམ་སོང་། གང་ལྟར་ཀྱང་དེ་ནི་རུས་ལྡོང་ཡིན་པ་བྱས། འོ་དེ་འདྲ་ཅིག་རེད། ད་འདི་མི་རྒྱུད་འདི་ནམ་དུས་ཀྱི་བྱུང་བ་དང་ཁྱབ་ཁོངས་ག་ཚོད་ཡིན་པ། དེ་ལ་ད་ལྟ་སྤྱི་འཐུས་ཀྱི་ཅིག་འདི་ནས་བྱུང་བ་རེད་ཟེར་ཡ་དེ་འདྲའི་གི་ལོ་རྒྱུས་སྨྲ་བ་ཚང་མ་གི་གཅིག་གྱུར་གྱི་ཁས་ལེན་ཡ་དེ་འདྲའི་ཆགས་ཡོད་མ་རེད། བཤད་སྲོལ་སྣ་ཚོགས་པ་འདྲ་བོ་ཅིག་དེ་འདྲའི་ཆགས་ཡོད་རེད། ཡིན་ན་ཡང་འདི་རུས་རྒྱུད་འདི་བོད་ཀྱི་ས་ཁུལ་གང་ག་ལ་ཁྱབ་བསྡད་པ་འདྲ་བོ། དེ་འདྲའི་ཅིག་ག་ས་སོགས་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད། དཔེ་ཆ་མཚོན་པ་ཡིན་ན་ང་རང་ཚོ་ད་གཡུང་དྲུང་བོན་གྱི་ནང་ལོགས་ལ་བལ་རི་རྟོགས་ལྡན་ཟེར་ཡ་དེ་གཙོས་པའི་གི་མཁས་པ་དང་གྲུབ་ཐོབ་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་གི་རྣམ་ཐར་མང་པོ་ཅིག་གི་ནང་ལོགས་ལ་དེ་ནས་གཙང་ལ་དེ་ནས་བལ་རི་མང་པོ་ཅིག་ཡོད་ས། འོ་དེ་འདྲའི་ཞིག་ཡོད་རེད། དེ་འདྲའི་ལོ་རྒྱུས་ནང་ལོགས་ལ་ཅིག་གཙང་ནས་བྱུང་བསྡད་ཡག་གི་བལ་རི་དེ་འདྲའི་ཡང་ཁ་ཤས་མཐོང་བསྡད་པ་དེ་འདྲའི་ཅིག་རེད། དེ་ནས་དེ་ཙམ་དུ་མ་ཟད་ཀྱི་ད་ལྟ་ཞིབ་གཟིགས་རས་པ་གིས་མཛད་པའི་གི་མི་ལ་རས་པའི་རྣམ་ཐར་གྱི་ནང་ལོགས་ལ་མི་ལ་རས་པ་དེ་དེ་ནས་རུས་རྒྱུད་དེ་བལ་རི་ཡིན་པ། འོ་དེ་འདྲའི་ཞིག་ཡོད་དུས་བལ་རི་དེ་དེ་ནས་གཙང་ལ་ཡང་ཡོད་བསྡད་པ། འོ་དེ་འདྲའི་ཅིག་རེད། དེ་ནས་ང་ད་ལྟ་འདི་ཀརྨ་པ་གི་ཅིག་སྐུ་ཕྲེང་གསུམ་པ་དང་འདི་འདྲའི་གི་རྣམ་ཐར་དང་མཚུར་ཕུ་གི་དཀར་ཆག་དེ་གི་ཁ་ཤས་ཀྱི་ནང་ལོགས་ལ། དེ་ནི་བལ་རི་སེང་གེ་མི་ལའོ་ཟེར་ཡ་ཅིག་གི་ལོ་རྒྱུས་དེ་བཤད་གི་རེད། དེ་ཚོ་གི་ཐོན་རིམ་འདྲ་བོ་ད་ལྟ་གསལ་པོ་ཞེ་པོ་དེ་འདྲ་མ་རེད་དེ། ཕ་ཙོང་ཁ་གི་རྒྱུད་ཕ་གི་མེད་འགྲོ་བསམ་བསམ་ཡང་དེ་འདྲའི་ཡང་ཡོད་རེད། དེ་ཡིན་ཚར་དུས་ཙོང་ཁ་གི་རྒྱུད་ལ་ཡང་བལ་རི་གི་མི་རྒྱུད་དེ། སྔོན་མ་ཡིན་ན་མང་པོ་ཅིག་མེད་འགྲོ་བསམ་བསམ། དེ་བྱས་ཡོང་དུས་ལོ་རྒྱུས་མཁས་པ་ཁ་ཤས་ད་རྒྱལ་མོ་འབྲུག་པ་ལ་སོགས་པ་འདི་ཚོ་གི་བལ་རི་གི་རུས་རྒྱུད་ཐོག་མ་དེ་ཕ་གི་ནས་ཡིན་ས་ཟེར་ཡ་ཅིག་སྟོན་གི་རེད་དེ། དེ་སྤྱིར་བཏང་གི་ཁོ་ཚད་ལྡན་འདྲ་བོ་ཅིག་དང་ཡིད་ཆེས་བྱེད་ཆོག་ཡ་འདྲ་བོ་ཅིག་གི་སྐྱེས་པ་ཅིག་ཆགས་ཡོད་མ་རེད། གང་ལྟར་ཀྱང་ད་ཕ་གི་ནས་སྔོན་ནས་བལ་རི་ཡོད་བསྡད་པ་གཏམ་བཤད་ན་ཧ་གོ་གི་རེད། འོ་དེ་འདྲའི་བྱེད་དུས་དེ་ནས། ཨ་མདོ་དང་འདི་འདྲའི་གི་ཕྱོགས་ལ་ཡང་བལ་རི་ཡོད་པ། ད་དེ་བཞིན་དུ་ད་ལྟའི་གི་ཆ་ལ་དེ་ནི་ནག་ཆུ་གི་ས་ཁུལ་ཨ་མདོ་རྫོང་ཚོ་ས་དེ་ན་བལ་རི་སྒར་ཆེན་ཟེར་ཡ་ཡོད་རེད། འོ་དེ་གི་མིང་དང་དགོན་པ་གི་མིང་གཉིས་ཀ་ལ་འོ་དེ་འདྲའི་བྱས་བྱས་པ་དེ་དང་། དེ་ནས་སྦ་ཆེན་གི་ཕྱོགས་དང་ད་འདི་འདྲའི་གི་འབྲི་རུའི་ཕྱོགས་འདི་གི་ལ་བལ་རི་གི་རུས་རྒྱུད་དེ་མང་ཐག་ཆོད་དེ་འདྲ་ཡོད་རེད། དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་གི་འདི་དགེ་རྒྱས་བལ་རི། ད་འདི་བལ་རི་ལྡོང་བལ་རི་ཉི་མ་རྒྱལ་མཚན་གྱི་སྤུ་གུ་གི་གྲས་དེ་བལ་རི་དེ་འདི་དགེ་རྒྱས་ཇག་པ་རྒྱལ་དང་བལ་རི་ཨ་འཕན་རྒྱལ་གཉིས་དེ་ད་གང་ལྟར་སྤུན་ཡིན་ས་དེ་འདྲ་ཞིག་སོང་བ་དེ་ཡིན་ས་དེ་དགེ་རྒྱས་ཀྱི་རྒྱུད་དེ་ལ་བལ་རི་གི་རུས་རྒྱུད་དེ་མང་པོ་རེད། དེ་ནས་ང་རང་ཚོ་འདི་ཏི་ཤྲི་རས་པ་གི་རྣམ་ཐར་དང་འདི་ཚོ་གི་ནང་ལོགས་ལ་ཡང་བལ་རི་མི་ལོག་ཟེར་ཡ་ཅིག་འདོན་གི་རེད། དེའི་ས་ཆ་དེ་མང་ཆེ་ཤོས་ཅིག་ཐོན་ས་གི་ས་དང་དེ་ཚོ་གི་ལྟ་འོང་དུས་ནང་ཆེན་གྱི་རྒྱུད་ལ་མེད་འགྲོ་བསམ་བསམ་ཅིག་ཡོད་རེད། དེ་ནས་དེ་ཡིན་དུས་ནང་ཆེན་ད་ལྟ་ཤོ་བྲག་གི་རྒྱུད་དེ་ལ་བལ་རི་གི་རུས་རྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ད་དེ་ཚོ་ཡིན་ས་རེད་བསམ་བསམ་ཅིག་ཏི་ཤྲི་རས་པ་གི་རྣམ་ཐར་ནང་ལོགས་ལ་འོ་དེ་འདྲས་ཅིག་འདོན་གི་རེད། ད་ལྟ་ནང་ཆེན་ཤོ་བྲག་དང་འདི་ཚོ་ལ་ཡང་བལ་རི་གི་རུས་རྒྱུད་དེ་མང་ཐག་ཆོད་འདྲ་བོ་ཅིག་འོ་དེ་འདྲས་ཡོད་རེད་ཟེར། ད་དེ་བཞིན་དུ་ཆབ་མདོ་གི་ཕྱོགས་ཀྱི་བལ་རི། དེ་ནས་དཀར་མཛེས་ཀྱི་བལ་རི། ད་ལྟ་ལི་ཐང་གི་ཕྱོགས་ལ་ཡོད་འཇོག་གི་བལ་རི། དེ་བཞིན་དུ་གི་དེ་ནས་སྨར་ཁམས་ཀྱི་ཕྱོགས་ཀྱི་རྗེ་སོག་འབྲོག་པ་ཟེར། འོ་ད་དེ་འདྲའི་བལ་རི་གི་རུས་རྒྱུད་དེ་གང་ལྟར་མང་པོ། འོ་ད་དེ་འདྲའི་གི་གང་ལྟར་ད་བལ་རི་གི་རུས་རྒྱུད་དེ་ལས་བྱུང་བའི་གི་ད་མི་སྣ་གྲགས་ཅན། འོ་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་སྐབས་སུ་མ་བབས་པ་འདྲ་བོ་ཅིག་ཡིན་དུས། ད་དེ་ཚོ་ཕར་འཁྲུག་ཤེས་ཞེ་དྲག་མི་དགོས་པའི་ཐོག་ནས། དེ་ནས་བེ་རི་རྒྱལ་པོ་གི་ད་ལོ་རྒྱུས་གནས་བསྡུས་འདྲ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། དེ་ནས་ད་ངས་འདིའི་ནང་གི་ག་རེ་ཟེར་གི་རེད། བེ་རི་རྒྱལ་པོ་གི་ལོ་རྒྱུས་གནས་བསྡུས་ཟེར་ཡ་ཅིག་པར་གཞི་ཅིག་ད་དྲ་ཐོག་ལ་བལྟས་ས་འགྲོ་བསྡད་ཡ་དེ་འདྲ་ཅིག་ཡོད་རེད། ད་དེ་བེ་རི་རྒྱལ་པོའི་དམངས་ཁྲོད་ཀྱི་ལོ་རྒྱུས་དེའི་ནང་ནས་ཚུར་མཚན་བཤུས་བྱས་བཞག་རྒྱུ་དེ་འདྲ་ཅིག་རེད། འོ་ད་དེ་བ་ངས་པར་གཞི་ཅིག་བཏང་བཞག་ཡོད། དེ་བེ་རི་རྒྱལ་པོའི་ལོ་རྒྱུས་གནས་བསྡུས་ཟེར་ཡ་ཅིག་ད་སྤྱིར་བཏང་གི་བེ་རི་རྒྱལ་པོའི་ལོ་རྒྱུས་དེ་སྔོན་མ་ཡིན་ན་ད་ཅིག་དེ་འདྲའི་ཅིག་བྱུང་ཡོད་རེད་ཟེར་ཡ་ཅིག་དེ་གི་རྦད་དེ་ཁོ་རང་ད་སངས་རྒྱས་ཀྱི་བསྟན་པ་ལ་དགྲ་ཞེ་པོ་ཅིག་བྱས་པ་རེད་ཟེར་ཡ། ད་ཡུལ་ལུང་པ་དེ་ཚོ་མང་པོ་ལ་དགྲ་ཇག་བརྒྱབ་ནས་ད་ཞེ་པོ་ཅིག་བྱས་པ་རེད་ཟེར་ཡ་གི་སྐྲག་སྣང་སློང་ས་གི་སྐད་ཆ་འདྲ་བོ་ཅིག་མང་པོ་ཅིག་ཡོད་རེད་མ་གཏོགས་གི་བེ་རི་རྒྱལ་པོ་གི་ལོ་རྒྱུས་དེ་གསལ་པོ་ཅིག་ཁྱོན་ནས་སྔོན་མ་བཤད་ཡ་མེད་པ་ད་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་ཟེར། ཡིན་ན་ཡང་ད་དུས་ཕྱིས་རིམ་བཞིན་གྱི་ལོ་རྒྱུས་དེ་ཞིབ་ཚགས་རུ་ཚགས་རུ་ཅིག་འགྲོ་ནས་ལོ་རྒྱུས་ཀྱི་ཅིག་འཕེལ་ཕྱོགས་ཟེར་ན་ཡང་མི་འདུག་ད་དེ་ཚོ་དེ་ཅིག་ཞིབ་ཚགས་རུ་དང་ཡང་གོང་འཕེལ་ཞེ་པོ་ཅིག་འགྲོ་གི་ཡོད་དུས། དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཆབ་མདོའི་ཡིག་ཚང་དང་། ད་ཆབ་མདོའི་ཡིག་ཚང་གི་ཡང་བེད་སྤྱོད་བཏང་ཡ་གཙོ་བོ་དེ་གང་ལྟར་ཁམས་སྤྲུལ་གྱི་རྣམ་ཐར་དེ་ཡིན་རེད། དེ་ཡིན་དུས་ཁམས་སྤྲུལ་གྱི་རྣམ་ཐར་ནང་ལོགས་ལ། ཁམས་སྤྲུལ་ཀརྨ་བསྟན་འཕེལ། ཁམས་སྤྲུལ་ཀརྨ་བསྟན་འཕེལ་ཁོང་གི་རྣམ་ཐར་གྱི་ནང་ལོགས་ལ་བེ་རི་རྒྱལ་པོ་དེ་གི་སྲིད་དབང་དེ་ཕལ་ཆེར་ནམ་དུས་བཟུང་ཡོད་པ་གི་ཚོད་དཔག་བྱས་ཆོག་ཡག་གི་གནད་དོན་ཁ་ཤས་དང་། དེ་ནས་བེ་རི་རྒྱལ་པོ་དང་ཅིག་ཆབ་མདོ་གི་བར་གི་འགལ་རྩོད་ཡིན་ན་འདྲ་ག་རེ། ད་དེ་འདྲའི་འགལ་རྩོད་མང་པོ་ཅིག་ལོ་དུས་ནམ་བྱུང་ཡོད་པ་དེ། དེ་ནི་ཚང་མ་དེའི་ནང་ལ་གསལ་པོ་མཐོང་བསྡད་ཡ། དེ་སྤྱི་ལོ་ལ་ཚུར་ཕེབས་རྒྱུ་ཙམ་ཞིག་མ་གཏོགས་རང་བྱུང་གི་ལོ་ཁམས་དེ་གསལ་པོ་ཞེ་པོ་མཐོང་བསྡད་ཡ། འོ་དེ་འདྲའི་ཅིག་ཡོད་རེད། དེ་འདྲའི་ཡིན་ཚར་དུས་ངེད་ཀྱི་འདི་ལོ་རྒྱུས་གནས་བསྡུས་ཀྱི་ནང་གི་ལོ་ཚིགས་དེ་གཏན་ལ་འབེབས་ཡག་གི་བརྒྱ་ཆ་འདྲ་བོ་བྱས་པ་ཡིན་ན་བརྒྱ་ཆ་70་དེ་དེ་ལ་བརྟེན་ནས་བཤད་པ་དང་། དེ་ནས་བརྒྱ་ཆ་20་དེ་དེ་ནས་དཔྱིས་ཀྱི་རྒྱལ་མོའི་གླུ་དབྱངས་དང་ར་ར་རྒྱལ་རབས་འདི་ཚོ་ལ་བརྟེན་ནས་གཏན་ལ་ཕབ་པ་དང་། བརྒྱ་ཆ་10་ཙམ་ཞིག་དེ་རང་གིས་ཅིག་བརྟག་དཔྱད་བྱས་ནས་གཏན་ལ་ཆོག་ཆོག་བྱས་ནས་ཕབ་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད། ད་མདོར་ན་བེ་རི་ཨ་འཕན་རྒྱལ་ཟེར་ཡ་དེ་ཡབ་ཨ་འཕན་རྒྱལ་དང་དེ་ནས་ཡུམ་བསམ་འགྲུབ་རྒྱལ་མོ་གཉིས་ཀྱི་སྲས་སུ། དེ་ནས་སྤྱི་ལོའི་དུས་རབས་16་པའི་སྨད། འོ་དེ་འདྲའི་རྗེས་ལ་དེ་ནི་ཆབ་མདོ་བེ་རི་ཡུལ་དུ་གཤེགས་བསྡད་པ། ད་འདི་ནམ་དུས་གཤེགས་པ་དེ་ངས་འདིའི་ནང་ལ་ལོ་དུས་གསལ་པོ་དེ་འདྲའི་ཞེ་པོ་བཀོད་ཐུབ་ཡོད་མ་རེད། འདི་གང་དུ་ཡང་ཐོན་གི་མ་རེད། འདི་ལོ་རྒྱུས་ག་རེ་ཟེར་དུས་ཁམས་སྤྲུལ་གྱི་དེ་ཁམས་སྤྲུལ་ཀརྨ་བསྟན་འཕེལ་གྱི་རྣམ་ཐར་དེ་ནི་སྤྱི་ལོ་1616་གི་ཙམ་ནས་དེ་ནི་འབྲི་བ་བྱུང་བསྡད་པ་ཅིག་དང་། དེ་འདྲའི་ཅིག་ཡིན་དུས་དེའི་ཕན་ཆད་ཀྱི་ལོ་ཁམས་དེ་ཁྱོན་ནས་སྟོན་གི་མེད་པ་རེད། དེ་ཡིན་ཚར་དུས་དེ་ཡན་ཆད་ཀྱི་ལོ་ཁམས་དེ་དེ་ཚོད་དཔག་གི་སྒོ་ནས་གཏན་ལ་ཕབ་ཡ། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཀྱི་ཐབས་ཤེས་ཡོད་མ་རེད། ད་ལྟ་ངས་བསམ་བློ་བཏང་དུས་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་གི་ཡོད། ཁོ་ད་ལྟ་ཞལ་སྔ་ཆོས་འབྱུང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། འཕགས་པ་ལྷ་དེ་དེ་ནས་ཚ་བ་སྐུ་ལྷ་ངོ་ཡག་གི་ཞོལ་བེ་རི་ཨ་འཕན་རྒྱལ་གྱི་སྤྱི་ལོ་1603་གི་ལོ་ལ་དེ་ནས་གདན་ནས་དེ་ནས་བེ་རི་རྒྱལ་པོ་དང་རྒྱལ་མོ་དང་སྲས་དེ་ཚོ་གི་ད་ཅིག་རྒྱལ་འབུལ་ཞུ་ཅིག་བཅར་བ་ཡིན་ཟེར་ནས། ད་དེ་གི་ལོ་རྒྱུས་ནང་དུ་བ་ལ་སྤྱི་ལོ་1603་གི་ལོ་ལ་དེ་ནས་བེ་རི་རྒྱལ་པོ་གི་སྲས་དེ་ཨ་འཕན་རྒྱལ་གྱི་སྲས་དེ་དེ་ནས་གཞི་ནས་ལོ་རྒྱུས་ཀྱི་མིང་ནང་བྱུང་འཇོག་བྱས་རེད། དེ་ཡིན་དུས། དེ་དུས་བླ་མ་འཕགས་པ་ལྷ་ལས་དེ་ནས་རྒྱལ་འབུལ་བཅར་ཐུབ་མཁན་ཅིག་ཡོད་དུས་མ་མཐའ་ཡིན་པ་གི་ལོ་10་ཙམ་ཞིག་ཡིན་དགོས་ཀྱི་རེད་བ། ད་དེ་ཡིན་ན་དེ་ནས་སྤྱི་ལོ་1500་། དེ་ནས་བརྒྱད་ཅུ་གྱ་འདི་རེད། 93། འོ་ད་90་ཡས་མས་ཅིག་ད་དེ་འདྲའི་ཅིག་ལ་མར་འཁེལ་ཡོང་གི་འདུག་ཟེར་བ་རེད། ད་དེ་འདྲའི་ཅིག་ཆ་བཞག་པ་ཡིན་ན་ད། དེ་ནས་ཁོ་ག་རེ་ཟེར་གི་རེད། ད་མི་ཚེ་གི་མཐའ་མཇུག་དེ་སྤྱི་ལོ་1641་ལ་བྱས་པ་རེད་བ། དེ་ཡིན་དུས་དེ་ནས་ཁོ་འཇིག་རྟེན་མི་ཡི་ཡུལ་དུ་ལོ་བསྡོམས་པའི་གི་དེ་ནས་50་ཡས་མས་ཅིག་འོ་ད་དེ་འདྲའི་ཅིག་བསྡད་ཤག་ཟེར། ད་དེ་འདྲའི་ཅིག་ཕྱོགས་བསྡོམས་ཅིག་བྱས་ཡོང་དུས་དེ་བྱས་ཡོང་དུས་ཁོ་དང་པོ་ཤི་ས་དེ་ད་ཕྱི་ལོ་གཅིག་སྟོང་དེ་ནས་593་དང་ཡང་ན་90་ཡས་མས་ད་དེ་འདྲའི་འདྲ་བོ་ཅིག་ལ་སྐྱེས་ཡོད་ས་རེད་ཟེར། ད་དེ་ངས་ལོ་རྒྱུས་དེ་ཚོ་ལ་བརྟེན་ཁོ་ནམ་དུས་ལོ་རྒྱུས་ཀྱི་ནང་ལོགས་ལ་མིང་ཐོན་འདུག་ཁོས་བྱ་བ་ནམ་དུས་བསྒྲུབས་པའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་མིང་ཐོན་འདུག་ད་དུས་ཕྱི་ལོ་1603་གི་ལོ་ལ་དེ་ནས་ཁོས་འཕགས་པ་ལྷ་ལ་རྒྱལ་འབུལ་བཅར་ཡ་རེད་ཟེར། རྒྱལ་འབུལ་བཅར་བ་རེད་ཟེར་ཡ་དེ་ད་མིང་ཐོག་མ་ཐོན་པ་རེད། དེ་ཡིན་དུས་དེ་ནས་ དེ་ལ་བརྟེན་པའི་གི་ཚོད་དཔག་བྱེད་ཡོང་དུས་ད་ཁོ་སྤྱི་ལོ་1590ཡས་མས་རེད། ད་དེ་འདྲའི་ཅིག་རེད་ཅིག་མེད་འགྲོ་ཟེར། ཡང་ན་90ད་དེ་ཡས་མས་ད་ལོ་ལྔ་དྲུག་ཙམ་དེ་ཕྱི་མ་ཡིན་གི་དེ་ནི་གསལ་པོ་དེ་འདྲའི་ཤེས་ཐུབ་གི་མ་རེད། འོ་དེ་འདྲའི་ཅིག་རེད་ཤེས་བྱ་ཟེར། ད་ཁོ་གི་བལ་རི་རྒྱལ་པོའི་གི་སྲིད་དབང་དེ་ནམ་དུས་ལག་ལ་བཟུང་འདུག་ཟེར་ན་ཡང་དེ་ལ་ཡང་འདི་ལོ་བཟུང་བ་རེད་ཟེར་ཡ་དེ་འདྲའི་གི་གསལ་པོ་ཡོད་མ། ཡིན་ན་ཡང་ཡང་དེ་ལ་ཁུངས་སྣེ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་དུས། སྟག་ལུང་ངག་དབང་རྣམ་རྒྱལ་གི་དེ་ནི་སྟག་ལུང་གི་ཆོས་འབྱུང་གི་ནང་ལོགས་ལ་ག་རེ་ཞིག་ཡོད་རེད་ཟེར་ན། ཕྱི་ལོ་1619གི་ལོ་ལ་དེ་ནི་བལ་རི་རྒྱལ་པོའི་བསྔོ་རྟེན་དང་། གནམ་རུ་ཨ་འགུ་འདས་པའི་འགྲོ་འདྲེན་སོགས་འགྲོ་དོན་ཕུལ་དུ་སོང་ཟེར་ཡ་གཅིག་དང་། དེ་ནས་ཕྱི་ལོ་1619གི་ལོ་ལ་ཁམས་འབྲུག་དེ་ཕར་བལ་གྱི་ནང་ལ་འགྲོ་དུས་ཆབ་མདོའི་རྫ་རྒྱུད་ནས་ད་ལྟ་མི་རྗེ་བསམ་འགྲུབ་ཟེར་ཡ་དེའི་གི་བཏང་བའི་གི་དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་ལ་དེ་བསྔོ་རྟེན་ཕུལ་མཁན་གྱི་མི་འགའ་རྫ་རྒྱུད་ནས་ཐུག་པ་རེད་ཟེར་བཤད་བཞག་ཡོད་རེད། ད་དེ་གཉིས་དེ་བལ་རི་ཨམ་བན་རྒྱལ་དེ་ད་མེད་པ་བྱས་པའི་གི་ལོ་དེ་ཕྱི་ལོ་1619ལོ་ལ་ཡིན་པ་དེ་གསལ་པོ་ཞེ་པོ་རེད། ད་དེའི་གོང་ལ་ཁོས་སྲིད་བཟུང་ཡོད་དམ་མེད། དེ་ནས་ཕ་དེ་ཤི་ནས་ཨ་ནི་ཁོ་ཕ་དེ་མེད་པ་བྱས་ནས་ཁོས་སྲིད་དབང་བཟུང་བ་ཡིན་དང་མ་ཡིན་ཟེར་ཡ། འོ་ད་དེ་གི་གནས་སྟངས་སྟེང་དེ་ན་སླེབས་ཡོང་གི་རེད། དེའི་སྟེང་ལ་སླེབས་ཡོང་དུས་ཡང་བསམ་བློ་གཏོང་ས་ཁ་སོ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ཡོང་ན། ཕྱི་ལོ་1619གི་ལོ་ལ་ཏག་ཏག་ཁོས་དེ་ནས་དགེ་རྒྱས་བལ་རི་ལ་དགྲ་བརྒྱབ་པ་རེད། བལ་རི་ནང་འཁྲུག་བལ་རི་སྟོད་སྨད་གཉིས་ནང་འཁྲུག་བྱས་པ་རེད། དེ་ཡང་ཁམས་སྤྲང་གི་རྣམ་ཐར་ནང་ཐོན་གི་རེད། ད་ད་ལྟའི་གི་དཔེར་ན་དགེ་འབྲོང་དགེ་རྒྱས་དང་འབྲོང་པ་གི་ལོ་རྒྱུས་དེབ་ཐེར་སྐྱིད་ལྡེ་སིལ་མ་དེ་ཚོ་གི་ནང་ལོགས་ལ་ད་ལོ་ཚིགས་དེ་སྤྱིར་བཏང་ཆ་བཞག་བཞག་ཡོད་རེད། མ་གཞི་ལོ་ཚིགས་དེ་ལ་བལྟས་ཟེར་གྱི་ཡང་ལྟ་དགོས་ཡ་ཅིག་ཡོད་རེད་དེ། ལོ་ཚིགས་དེ་ཕལ་ཆེར་ད་གཏན་འཁེལ་འདྲ་བོ་ཅིག་དེ་བྱས་བྱས་རེད། དེ་ཡིན་དུས་ཁོས་དེ་སྔོན་ནས་སྲིད་དབང་དེ་བཟུང་ནས། དེ་ནས་པ་ཕ་དེ་འཆི་བའི་གི་ལོ་ལ་ཡིན་ན་ཡང་ཁོ་སྲིད་དབང་བཟུང་ཚར་དུས། དེ་ནས་འགའ་ཚུགས་མི་ཧོང་ཅིག་བྱུང་དུས་དེ་གི་ཅིག་སྲིད་ཇུས་བྱེད་ས་མ་རག་ནས། དེ་ནས་དེ་ལོ་མོ་དམག་རྒྱག་དགོས་ཁེལ་བ་ཕ་ཤི་ན་ཡང་དེ་འདྲའི་ཅིག་མིན་འགྲོ་བསམ་བསམ་ཅིག་མ་གཏོགས་ཀི། དེ་ནས་ཁོ་རང་གི་དེ་སྲིད་དེ་དེ་ལོ་མོ་གསར་པ་བཟུང་ཡོད་ན་དེ་ནས་ཕ་ཤི་བ་དང་སྲིད་གསར་པ་བཟུང་བ་དང་ལམ་སང་དམག་རྒྱག་པ་དེ་སོང་དེ་ཡོང་མི་ཤེས་པ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཟེར་ནས། དེ་ནས་ངས་ཁོ་གི་ཅིག་སྲིད་བཟུང་ཡག་གི་ལོ་དེ་ཕྱི་ལོ་1616གི་ཡས་མས་ཙམ་ཟེར་ཡ་ཅིག་བལ་རི་རྒྱལ་པོའི་འཕྲིན་ཁུག་སོགས་ད་དེ་འདྲའི་ཅིག་ལབ་ཡོད་རེད། དེ་ཡིན་དུས་ཕྱི་ལོ་1616དང་གང་ལྟར་19དེའི་བར་ལམ་ལ་ཁོས་ད་སྲིད་དབང་དེ་བཟུང་ཡོད་པ་དེ་100%འདྲ་བོ་ཅིག་ཐག་བཅད་ཆོག་གི་རེད། དེའི་སྔོན་ལ་ཕྱི་ལོ་1619གི་ལོ་ལ་བཟུང་བ་རེད་ཟེར་ཡ་དེ་ལ་བལ་རི་རྒྱལ་པོ་ཨམ་བན་རྒྱལ་དེ་འདས་དུས་དེ་ད་ཏག་ཏག་རེད། དེ་ཡིན་ན་ཡང་འདི་ཚང་མ་ནི་ཁོས་སྲིད་དབང་གསར་པ་བཟུང་ཡོད་ན་དེ་ནི་ལམ་སང་བལ་རི་དགེ་རྒྱས་བལ་རི་ལ། ག་རེ་ཟེར་གི་རེད། འགལ་ཟླ་ཆེན་པོ་ཅིག་བྱུང་ནས་དགྲ་རྒྱབ་ཡ་དེ་ཏག་ཏག་བསྡད་གི་ཨེ་ཡོང་ན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་ཙང་དུས་ཁོ་ཕྱི་ལོ་1616འོ་དེ་འདྲའི་ཅིག་ལ་བཟུང་བ་རེད། ད་ངས་དེ་འདྲའི་ཅིག་བསམ་གི་ཡོད་རེད། དེ་ཕལ་ཆེར་དེ་ཅིག་ཚོད་དཔག་དེ་ཏོག་ཙམ་ཉེ་བོ་འདུག་བསམ་གི་ཡོད་རེད། འོ་ད་གང་ལྟར་ཕྱི་ལོ་1616ནས་དེ་ནི་བལ་རི་རྒྱལ་པོ་གི་འཕྲིན་འཁོད་པའི་དབང་དུ་བཏང་ན། དེ་ནི་ཕྱི་ལོ་1640གི་བར་ལ་མི་ལོ་24འདྲ་བོ་ཅིག་དེ་ཙམ་གི་རིང་ལ་བལ་རི་གི་རྒྱལ་པོ་བྱས་པ། ད་རྒྱལ་ས་གི་ཚུགས་འདྲ་བོ་དེ་བལ་རི་རྔམ་ཆེན་གཞུང་བཟོ་རྒྱུ་དེ་གཙོ་བོ་བྱས་ནས། དེ་ད་རེས་གོང་དུ་ཞུས་པ་ནང་བཞིན་བྱས་ནས་འབྲོག་པའི་སྦྲ་གུར་ལ་བརྟེན་ནས་ག་ས་སོགས་ཀྱི་འགྲོ་བསྡད་ཀྱི་ཡོད་པ། འོ་དེ་འདྲའི་ཅིག་རེད། དེ་ནས་ཆོས་ལུགས་ཀྱི་རྟེན་གཞི་གཙོ་བོ་འདྲ་བོ་དེ་དུས་སྐབས་དེ་ལ་ཡོད་བསྡད་འཇོག་གི་བལ་རི་གི་ས་ཁུལ་ལ་ཡོད་བསྡད་འཇོག་གི་དེ་ནས་དགོན་པ་དེ་མང་ཆེ་ཤོས་བོན་པོ་རེད་དེ་ཡོད་རེད། དེ་ནས་རྔམ་མཉམ་མེད་གཡུང་དྲུང་གླིང་ཟེར་ཡ་ཅིག་ཡོད་རེད། དེ་ནས་རྔམ་སེང་གེ་དགོན་ཟེར་ཡ་ཅིག་ཡོད་རེད། དེ་ནས་བྲག་གཡབ་སྒོམ་ལུང་ཕུག་པ་གི་ནང་ལོགས་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནས་གཏམ་རྒྱུད་འདྲ་ཅིག་ཡོད་རེད། ག་ཟེར་བྲག་གཡབ་སྒོམ་ལུང་ཕུག་པ་བླ་མ་ཟླ་བ་གདོང་རིང་བཞུགས་ཟེར། ད་དེ་དུས་བོན་གྱི་གྲུབ་ཐོབ་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། གང་ལྟར་ཀྱང་དུས་སྐབས་དེ་ལ་བལ་རི་གི་ས་ཁུལ་ནང་ལ་ཡོད་བསྡད་འཇོག་གི་དགོན་པ་མང་ཆེ་ཤོས་ནི་དེ་ནས་བོན་པོ་གི་དགོན་པ་ཅིག་རེད་ཤག་ཟེར། དེ་ནས་དེ་སོག་པོའི་གི་དེ་འདྲའི་དེ་ཁམས་ཕྱོགས་ཀྱི་རྣམ་ཐར་ནང་ལོགས་ལ་མང་པོ་ཡོད་རེད། དེ་ནས་ཁོ་ལ་དཔལ་འབྱོར་གྱི་ཡོང་ཁུངས་བཟང་པོ་འདྲ་བོ་ཅིག་ཡོད་བསྡད་ཡ་དེ། ད་ག་རེ་རེད་ཟེར་དུས་ཨ་ནི་སི་ཁྲོན་ནས་ཡར་ད་རྒྱ་ནག་ནས་བོད་ལ་ཡོང་ས་གི་ཇ་ལམ། དར་གོས་ཀྱི་ལམ། ཡུན་ནན་ནས་ཡར་བོད་ལ་ཡོང་ས་གི་དེ་ནས་ཅིག་ཇ་དང་ད་དར་གོས་ཀྱི་ལམ་གཉིས་དེ་ཁོ་སྟངས་འཛིན་བྱས་ཏེ་དཔལ་འབྱོར་གྱི་ཡོང་ཁུངས་ཤིན་ཏུ་བཟང་པོ་འདྲ་བོ་ཅིག་འོ་དེ་འདྲ་རེད། དེ་ཡིན་ཚར་དུས་དེ་ཡང་དམག་འཁྲུག་གི་ཆ་རྐྱེན་འདྲ་བོ་ཅིག་བསྐྲུན་བཞག་པ་དེ་འདྲ་ཅིག་རེད། ད་ཁོ་གི་སྲིད་བཟུང་རྗེས་ཀྱི་དམག་འཁྲུག་ཐོག་མ་དེ་ཕྱི་ལོ་1619གི་ལོ་ལ། འོ་རང་གི་སྲིད་དབང་བཟུང་རྗེས་ཀྱི་དེ་ཁམས་སོག་ལ་མངའ་ཐང་རྒྱ་བསྐྱེད་པའི་འགོ་དེ་དེ་ནས་བཙུགས། དེ་ནས་ཕྱི་ལོ་1634གི་ཡས་མས་ནས་དེ་ནས་ཁམས་སོག་གི་ཡུལ་གྲུ་ཕལ་མོ་ཆེ་དེ་ལ་རྡོ་གཞོག་གི་འཕྲུལ་འཁོར་དུ་བྱས་ནས་རིམ་གྱིས་དབང་དུ་བསྡུས། ད་འདི་ འདི་འདྲ་ཡོད་རེད། གཏོར་བ་དང་མཉམ་དུ་དེ་ལ་ཡོད་བསྡད་འཇོག་གི་ཆུ་ལུད་གང་ག་ཨ་ནི་རྩ་གཏོར་སོང་བསྡད་པ། འོ་ད་དེ་འདྲ་ཅིག་བྱས་པ་རེད། དེ་ནས་དང་པོ་དེ་ལ་ཁོ་གི་སྲས་ཐོག་མ་བཟུང་བའི་གི་སྐབས་ལ་ཆོས་སྲིད་ཟུང་འབྲེལ་གི་དང་ཆོས་ལུགས་དེ་ཡང་ཨ་ནི་བཀའ་བརྒྱུད་འབྲུག་པ་བཀའ་བརྒྱུད་གི་འབྲུག་པ་བཀའ་བརྒྱུད་གི་ད་ལྟ་དེ་ནས་འབྲུག་ཁམས་སྤྲུལ་སྐུ་ཕྲེང་དང་པོ་དེ་ནས་འབྲུག་ཀརྨ་བསྟན་འཕེལ། འོ་ཁོང་གིས་དབུ་ལ་གཙོ་བོ་བྱས་པ་རེད། དེ་ནས་དགེ་ལུགས་ཀྱི་ཕྱོགས་ནས་དེ་ནས་ཆབ་མདོ་འཕགས་པ་ལྷ་སྐུ་ཕྲེང་གསུམ་པ་མཐོང་བ་དོན་ལྡན་དང་སྐུ་ཕྲེང་བཞི་པ་འཕགས་པ་ཆོས་ཀྱི་རྒྱལ་པོ། འོ་དེ་གཉིས་ཀ་དེ་ནས་ཁོས་ཀྱི་བླ་མ་བསྟེན་མྱོང་ཡོད་པ་དེ་འདྲ་ཅིག་རེད། དེ་ནས་བོན་པོ་གི་ཡིན་ན། དེ་ནས་སྣང་ཞིག་རྒྱལ་བ་བློ་གྲོས་ཟེར་ཡ་དང་དེ་ནས་ཀམ་ལྷ་བླ་ཁྲོ་བོ་རྒྱལ་མཚན་ཟེར་ཡ་དང་དེ་འདྲའི་མང་པོ་ཅིག་འོ་བསྟེན་བསྡད་པ། འོ་དེ་འདྲའི་ཅིག་ཡིན་རེད། བླ་ཆེན་མང་པོ་ལ་ཅིག་བསྟན་པའི་སྦྱིན་བདག་བྱས་ནས་ལྷག་པར་དུ་གི་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་འདི་ཚོ་ལ་ཁོང་གི་རྦད་དེ་སྦྱིན་བདག་བྱས་ནས་ཤུགས་ཆེན་པོ་གི་ཅིག་ད་དགོན་པ་དེ་གི་རྒྱབ་སྐྱོར་གྲྭ་ཁྲིད་པཎ་ཁྲིད་ད་རྒྱུ་ག་རེ་དགོས་ན་ཚང་མ་ཁོང་གིས་གཏོང་ས་དེ། ཁྱུང་ཚང་སངས་རྒྱས་བཀྲ་ཤིས་ཀྱི་རྣམ་ཐར་བྲག་གཡབ་བླ་སྒོམ་གྱི་ལོ་རྒྱུས་ནང་ལ་དྲངས་བཞག་དུས་རྡོ་ཞོག་གི་འཁྲུངས་སྐར་གཅིག་དེ་རིམ་གྱིས་དབང་དུ་བསྡུས་ཟེར་ལབ་ཡོད་རེད། དེ་ནས་ད་ལྟ་ཏི་ཤྲི་རས་པ་གི་རྣམ་ཐར་དེ་ལ་ལྟ་དུས་ཁོང་གུང་ཐང་བླ་མ་ཞང་དང་འདི་ཚོ་གི་སྟེང་ཡིན་འགྲོ་དུས་ལམ་བར་ནས་དགྲ་རྒྱག་དགོས་བྱུང་དུས་རྡོ་ཞོག་བཅག་ནས་ཨ་ནི་རྡོ་ཞོག་གི་བཅག་ས་གི་ནང་ལོགས་རྡོ་ཁུ་ག་སོང་བསྡད་ས་གི་ལོ་རྒྱུས་ཅིག་ཡོད་རེད། དེ་ཡིན་དུས་དུས་སྐབས་དེར་ཡིན་མིན་དེ་ལ་རྡོ་ཞོག་དེ་བཅག་ནས་རྡོ་ཞོག་བརྒྱབ་ནས་ད་ཅིག་རྡོ་གི་ཞོག་དེ་བཅག་ནས་དམག་འཛིང་བྱེད་ཡ་དེ་ལག་ཐབས་གཙོ་བོ་ཅིག་མིན་འགྲོ་བསམ་ས་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཡོད་རེད། དེ་ཡིན་ཚར་དུས། དེ་ནས་ལོ་རྒྱུས་ཀྱི་ནང་ལོགས་ལ་རྡོ་ཞོག་གི་འཁྲུངས་སྐར་དེ་བྱས་ཏེ་རིམ་གྱིས་དབང་དུ་བསྡུས་ཟེར་ལབ་ཡོད་རེད། དེ་ནས་ཕྱི་ལོ་1637གྱི་ལོ་སྨད་དང་38གྱི་ལོ་སྟོད་དེ་ལ། དེ་ནས་ད་འོག་ནས་དཔལ་འབྱོར་གྱི་ཆབ་མདོ་དང་བྲག་གཡབ་དང་སྡེ་དགེ་ལ་སོགས་པ་འདི་འདྲའི་གི་ལྐོག་ནས་ཡར་དུས་འགྱུར་སློང་ནས་རི་བོ་ཆེ་ལ་སོགས་པ་འདི་ཚོ་གི་ཅིག་ད་ཇེ་ནུང་ཇེ་ཉེ་གི་མི་སྣ་དེ་ཡིན། དེ་ནས་ཆེ་ཆུང་དང་འབྲེལ་བའི་གི་ད་དེ་དུས་ད་གང་ལྟར་བླ་མ་སྤྲུལ་སྐུ་དགེ་བཤེས་དང་མང་པོ་ཞེ་པོ་ཅིག་བགྲངས་ནས་དེ་འདྲའི་བྱེད་ཡ་དེ་དེའི་དོན་དག་ལ་བྱས་པ་རེད། ད་དེ་དུས་གཅིག་ནས་ཕྱི་ནས་སོག་པོ་གི་དགྲ་ནང་ནས་ཇེ་ནུང་ཇེ་ཡོང་དུས་མི་ཐབས་ཤིག་འོ་ཐོག་ནས་དེ་ནས་ཅིག་ཁོ་ནག་ཅིག་གཏེ་པོ་འདྲ་བོ་དེ་གི་ཚུར་བཟུང་ནས་དེ་ཚང་མ་སྐད་གྲགས་དགོས་ས་ནས་གྲགས། དེ་ནས་བཙོན་ཁང་ནང་སྐྱོད་དགོས་ས་ནས་བཙོན་ཁང་ནང་སྐྱོད་འདུག་སེ་བྱས་འདུག་བ། འོ་དེ་འདྲའི་བྱས་ནས་ཁོ་ད་རྒྱལ་ཕྲན་འདི་ཟེར་གི་མ་རེད་བས། ཁོ་རང་གི་ད་དབང་འོག་ལ་ཡོད་ཚོད་དེ་ཚོ་ཅིག་དབང་ཆ་དེ་གི་མ་སྙོམས་སྒྲིག་བྱེད་ཡག་དོན་དག་ལ་འོ་ད་དེ་འདྲའི་བྱས་ནས་བཙོན་འཇུག་བྱེད་དགོས་ས་ནས་བཙོན་འཇུག་སྲོག་ཁྲིམས་བཅད་དགོས་ས་ནས་སྲོག་ཁྲིམས་དེ་འདྲའི་བཅད་པ་རེད་ཟེར། ད་དེ་ཡིན་རྒྱུ་དེ་ཁོ་རང་གི་མངའ་ཐང་དེ་སྲ་བརྟན་གཏོང་ཡག་གི་དོན་དག་འོ་དེ་འདྲའི་བྱས་ལ་བཏང་བ་རེད། ཡིན་ན་ཡང་དེའི་རྐྱེན་པས་གི་དེ་ནས་ཁོ་མེ་འདྲ་བོ་ཅིག་ཡིན་ན་ཡར་ཇེ་འབར་སོང་བ་མ་གཏོགས་གི་མར་ཇེ་ཆུང་རུ་མ་སོང་བ་བྱས་ནས་དེ་བས་ཀྱང་གི་བེ་རི་རྒྱལ་པོ་ཟེར་ཡ་དེ་ཞབས་ལ་སྟབས་བདེ་ཐུབ་ཡ་མེད་པ་འདྲ་བོ་ཅིག་སེམས་ཐག་ཆོད་ནས་ཚང་མ་གི་ཅིག་འཐབ་སོ་གཅིག་ལ་བསྒྲིལ་ནས་བེ་རི་རྒྱལ་པོ་ལ་ཅིག་གྱེན་ལོག་བྱེད་ཡ་དེ་ཤུགས་ཆེ་རུ་ཕྱིན་ནས་ད་དོན་དག་ཁོ་རྡོ་སོག་གི་ངན་འབྲས་འདྲ་བོ་དེ་འདྲའི་ཐོན་པ་རེད། དེ་ནས་ཕྱི་ལོ་1639གི་ལོ་ལ་དེ་སོག་པོ་གོ་ཤྲི་ཧན་དང་། ད་ཀྱེ་དེ་གི་ནང་ལོགས་ལ་དེ་ནས་ཁམས་དང་ཨ་མདོ་གི་ད་དམག་དཔོན་མང་པོ་ཡོད་རེད། ད་དེ་འོག་ནས་རིམ་པས་བཞིན་དུ་ཨ་ནི་སོག་པོ་གོ་ཤྲི་ཧན་དང་ཁོང་གཉིས་ཀྱི་དམག་འཁྲུག་ག་རེ་བྱས་མ་བྱས་ཟེར་ཡ་དེ་གི་ཁོངས་གཏོགས་ལ་ཡོང་གི་ཡོད་དུས་འདི་ནས་རྒྱས་པོ་བཤད་དགོས་གི་མི་འདུག་འོ་དེ་བྱས་ནས་བེ་རི་རྔམ་ཆེན་གཞུང་དང་གོ་འཇོ་བསམ་གྲུབ་གཞུང་། དེ་ནས་དང་པོ་གི་དཔེར་ན་འཐབ་ས་དང་པོ་དེ། ད་ལྟ་ཡིད་དེ་གི་ཉག་ཀ་ཡ་གཞུང་ཟེར་ཡ་དེ་བ་ལ་ད་བེ་རི་རྒྱལ་པོ་གི་སོ་ཐོག་བརྩིགས་ལི་གི་ད་དགྲ་གདོང་ཆེན་པོ་དེ་འདྲ་ཡོད་རེད། ངས་སྔོན་མ་པར་བརྒྱབ་ཡ་ཡོད། འོ་དེ་བ་ཕྱིན་དེ་བྱས་རེད། དེ་ནས་རྡོ་དེ་གངས་དཀར་ཟེར་ཡ་ཡིད་དེ་གི་ར་ཤུག་གི་རྒྱུག་ཡིན་ན་ཡང་སོ་ཐོག་གི་ད་སོག་པོ་རྡོ་ཡག་གི་དོན་དག་ལ་མཁར་རྫོང་བརྩིགས་ནས་འོ་དེ་འདྲའི་བྱེད་ཡག་གི་ལོ་རྒྱུས་ཡོད་རེད། དེ་འདྲའི་བྱས་ནས་དམག་རབས་དང་པོ་དེ་ཡི་གེ་ནས་དེ་བྱས་ནས་དེ་འཛིང་བ་རེད། ཡིན་ན་ཡང་དེ་ནས། ཕམ་སོང་བ་ད་མཐའ་ལ་དེ་ནས་ཕྱི་ལོ་1640འཁོར་ལོ་ལ་དེ་ནས་ཧོར་ཟླ་11གི་ནང་ལོགས་ལ་དེ་ནས་སྨར་ཁམས་ཟི་ཁྲ་དགོན་ཟེར་ཡ་ད་ད་ཡང་ལོ་རྒྱུས་མང་པོ་ཡོད་རེད། མོ་རྫ་ཡུལ་ཟེར་ཡ་ད་ད་འདི་འདྲ་ནས་དེ་ནས་བེ་རི་རྒྱལ་པོ་འཁོར་ཉུང་ཤས་ཅིག་ད་ཕམ་ནས་འགྲོ་བའི་གི་དེ་སྐབས་སུ་དེ་ནས་འཐབ་འཐབ་འཁྲུག་འཁྲུག་གི་གསེང་ནས་དེ་དགྲ་ལག་ལ་ཆུད་ནས་དེ་ནས་ཆབ་མདོ་བཙོན་བཅུག་དེ་ནས་མནར་གཅོད་ཀྱི་གོ་རིམ་འདྲ་མི་འདྲ་མང་པོ་མྱོང་ནས་མཐར་དེ་ཕྱི་ལོ་1641ལོ་གི་ད་ཧོར་ཟླ་དྲུག་པའི་གི་ཚེས་15། ད་ཁ་ཤས་ཀྱིས་དྲུག་པའི་ཚེས་15ཟེར་གི་འདུག་བེ་རི་རྒྱལ་པོའི་ལོ་སྲིད་ཟེར་གི་རེད། ད་དེ་ལོ་མོ་དེ་ཁམས་ཕྱོགས་ཀྱི་ཡུལ་ལུང་ཡོངས་རྫོགས་དེ་བེ་རི་རྒྱལ་པོ་གི་ད་རོ་དེ་ལ་ཞེ་པོ་ཅིག་ག་རེ་ཟེར་གི་རེད། གེགས་བར་ཆད་ཡོད་པ་ཡིན་དུས་དེ་གི་རྐྱེན་པས་གི་ལོ་གང་ག་སྲིད་བརྒྱབ་སོང་བ་རེད། དེ་ནས་བཟུང་སྟེ་དེ་ནས་ཁོ་ད་འདས་ཚིགས་ཟེར་ན་ཡང་མི་འདུག་ཤི་ཚིགས་ཟེར་གི་རེད་བ། ད་དེ་ལ་དུས་དྲན་གྱི་སྐབས་དེ་ལ་དེ་ནས་ཅིག་ ཞིང་པ་ཐམས་ཅད་ཀྱི་ཉེན་ཁ་ཆེན་པོ་བརྩི་བསྡད་ཡོད། བལ་རྒྱལ་པོའི་ལོ་ཚིགས་ཟེར་ནས་དེ་བརྩི་བསྡད་ཡ་ཅིག་ཡོད་རེད། ད་དེ་ལ་ཧོར་ཟླ་6་པའི་གི་ཚེས་15་རེད་ཟེར་མཁན་ཅིག་དང་ཧོར་ཟླ་7་པའི་ཚེས་15་རེད་ཟེར་མཁན་ཅིག་གཉིས་འདུག་དེ་རེད། དེ་ནས་དེ་གཉིས་ཀྱི་མོ་ལ་དེ་ནས་སྲོག་ཁྲིམས་བཅད་ནས། མགོ་བོ་དེ་ནི་ཆབ་མདོ་གི་རྫ་ཟམ་རྡོ་རྗེ་རབ་བརྟན་ཡིན་ཟེར་ཡ། ད་རྫ་ཆུ་གི་ཟམ་དེའི་ཞབས་ལ་དེ་ཁྲོམ་སྟོན་བྱས་ནས་འོ་འདུག་སེ་བྱས་པ་རེད་ཟེར། ད་དེ་འདྲའི་ཁོ་རང་མི་ཚེ་གཅིག་གི་རིང་ལ་དེ་ནས་ཀྱི་རང་གི་ལྟ་གྲུབ་ལྟ་བ་གྲུབ་མཐའ་དགའ་ཕྱོགས་གང་ག་ཆབ་སྲིད་ལ་དོན་སྙིང་བཅོལ་ནས་དབང་སྒྱུར་གྱི་དོན་དག་ལ་དེ་དམག་འཁྲུག་དང་མི་ཚེ་མཉམ་སོང་ནས་དམག་དཔོན་ཆེན་མོ། ད་རྒྱབ་དེའི་ཕྱི་ནས་ཀྱི་ག་རེ་ཟེར་གི་རེད། ད་སོག་པོ་དང་འདི་འདྲའི་གི་མི་ཅིག་ཁྲིད་དེ་ཅིག་བྱས་བསྡད་པ་མ་ཡིན་པ། ཁོ་རང་རང་ས་ནས་ཀྱི་རང་ཚུགས་ཐུབ་སྟེང་ནས་ཡར་ལོངས་འཇོག་གི། ད་དགའ་ཚལ་བསམ་བློ་མ་ཡིན་འཇོག་གི་རྒྱལ་པོ་འདི་ད་མི་ཚེ་དེ་ནས་རྫོགས་ཚིག་བཀོད་པ་རེད་ཟེར། ཕྱི་ལོ་1641་ལོ། འོ་ད་དེ་ཡིན་གྱི་དེ། དེ་ནས་བེ་རི་རྒྱལ་པོའི་གི་ལོ་རྒྱུས་གནས་བསྡུས་འདྲ་བོ་དེ་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཨོ་དགོངས་དག་ད་དེ་ངས་གོང་དུ་བ་ལས། བེ་རི་རྒྱལ་པོ་གི་ལོ་རྒྱུས་གནས་བསྡུས་དེ་བཤད་པའི་སྐབས་སུ་བེ་རི་ཨ་འཕན་རྒྱལ་དེ། དེ་ནས་ཡབ་ཨ་འཕན་རྒྱལ་དང་ཡུམ་བསམ་འགྲུབ་རྒྱལ་མོ་གཉིས་སྲས་སུ་སྐྱེས་ཟེར་ནས་དེ་ཕ་བུ་གཉིས་ཀྱི་མིང་དེ་སྣང་བཞག་འདུག་དེ་ཡིན་དུས་དེ་ནས་བེ་རི་དོན་ཡོད་རྒྱལ་དེ། དེ་ནས་ཡབ་ཨ་འཕན་རྒྱལ་དང་ཡུམ་བསམ་འགྲུབ་རྒྱལ་མོ་གཉིས་ཀྱི་སྲས་སུ་འཁྲུངས་པ་རེད་ཟེར། ད་དེ་སྐད་བྱས་ན་གོ་ནོར་ཆེན་པོ་དེ་འདྲ་ད་ཐེབས་འགྲོ་རྒྱུ་མ་རེད། འོ་དེ་འདྲ་ཅིག་ཤེས་བྱ།